ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ད་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དུས་ཚོད་སྐོར་ལ་ག་ད་ཅིག་ད་སྒོ་ཅིག་ཚེས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་སྒོ་ནི་དེར་ད་བརྙན་ཐུང་ཅིག་ག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་20ཉིན་ཚོ་ལ་ཨ་ནི་ཨ་རི་ག་ད་ཅིག་སྐུ་ཚབ་ཅིག་ཨ་ནི་པ་ཀི་སི་ཐན་ནང་དེར་ད་ཅིག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་འགྲོ་ཡ་ཙམ་མ་ཡིན་པ་ཕལ་ཆེར་ད་ད་ལྟ་ཚེ་ལ་ག་ལ་གང་འཚམ་སླེབས་ཚར་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་རེད་འདུག་ཨ་ནི་དམིགས་སུ་བྱས་ད་དེ་རིང་ད་ལྟ་ཨ་རིའི་སྐུ་ཚབ་འགྲོ་མཁན་ད་འདི་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་དེར་ད་ཅིག་གྲོས་བསྡུར་ཐེངས་མ་གཉིས་པ་དེ་ག་ལ་ད་ཅིག་བྱེད་ཡ་ཆེད་དུ་ཨ་ནི་དེ་རིང་སྐུ་ཚབ་འགྲོ་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་ཡིན་ན་གང་ལྟར་ཨ་རིའི་སྐུ་ཚབ་འགྲོ་ཡོད་བ་ནས་ད་ད་ག་ཟེར་དེ་ད་ཨི་རན་གྱི་སྐུ་ཚབ་ཡོང་དང་མ་ཡོང་ཡང་མིན་ན་ཨ་ནི་ཨི་རན་ངོས་ནས་དེར་ད་ཅིག་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱེད་ཡས་ཀྱི་དེར་འདོད་པ་ཡོད་མེད་ད་ལྟའི་ཆར་གསལ་བོ་ཞིག་གས་མི་འདུག་བ། ད་དེ་ཡང་དཔེར་ན་གསལ་བོ་མེད་པ་ཙམ་མ་ཡིན་པ་ད་ད་ཅིག་ཕལ་ཆེར་ཆུ་ཚོད་4-5སྔོན་ལ་ད་ཨི་རན་དེར་ད་ཅིག་གཞུང་གི་གསར་ཁང་སོགས་ལ་ཡ་བྱས་ན་རྦད་དེ་ཨི་རན་སྐུ་ཚབ་ཅིག་བཏང་ཡ་མིན་པ་ཡང་མིན་ན་ཨི་རན་ངོས་ནས་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱས་མེད་པའི་དེ་འདྲའི་ཁོང་ཚོ་བས་གསལ་བསྒྲགས་དེ་འདྲ་བྱས་འདུག་ད་འདི་ག་རེ་ཟེར་ན་ད་འདི་ག་ད་ད་ལྟ་ཟེར་ལ་ཨ་རི་མཉམ་དུ་གྲོས་བསྡུར་བྱེད་མཁན་དེ་འདྲའི་གང་ལྟར་བས་རྒྱུ་མཚན་དེར་གས་མཐོང་གི་མི་འདུག་ད་འདི་ག་རེ་ཟེར་ན་གང་ལྟར་ཨ་རི་ངོས་ནས་ཁ་ནས་སྐད་ཆ་བཤད་རྒྱུ་དང་ལག་ལེན་དེ་རྦད་དེ་ལོགས་ཀ་སླེབས་འདུག་ད་རྡོག་རྡོག་བཤད་ན་གང་ལྟར། དང་པོ་དེ་ལ་ད་ལྟའི་ཆར་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་དེ་བཀག་བྱས་གང་ལྟར་ཨི་རན་གྱི་ཚོང་འབྲེལ་ཏག་ཏག་བྱེད་བཅུག་ཡོད་མ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ཚེས་19ཉིན་ཚོ་ལ་ཨ་ནི་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་གཅིག་འཇུ་བཟུང་བྱས་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁ་དང་ཁོ་ལག་ལེན་ཐེངས་ཀྱི་མེད་སོང་ཙང་ཨ་ནི་གྲོས་བསྡུར་བྱེད་ག་དེ་འདྲའི་གང་ལྟར་གནད་འགག་སོགས་མེད་པའི་ཐོག་ནས་ཨ་ནི་གང་ལྟར་གྲོས་བསྡུར་བྱེད་འདོད་པ་མེད་པའི་དེ་འདྲའི་གང་ལྟར་གསལ་བསྒྲགས་སོགས་བྱས་སོང་བ། དེ་ནི་དེ་ད་ཅིག་སྔོན་ལ་དེ་འདྲའི་གསལ་བསྒྲགས་བྱས་ཡོད་ན་ད་ལྟའི་ཆར་ཡང་ཨི་རན་ངོས་ནས་ད་ཅིག་གྲོས་བསྡུར་སྤྱི་བཏང་སྐུ་ཚབ་བཏང་མཁན་ཡིན་ན་དེ་འདྲའི་གི་ད་ལྟ་གཏན་འཁེལ་ད་ལྟ་གལ་ཆེ་མི་འདུག་དེ་ཡིན་ན་གང་ལྟར་གྲོས་བསྡུར་བྱེད་འདོད་པ་ཡོད་ཡང་དེ་འདྲའི་རྣམ་འགྱུར་དེ་ར་བསྟན་འདུག་བ། དཔེར་ན་རྣམ་འགྱུར་བསྟན་དང་མ་བསྟན་ད་ཕལ་ཆེར་ད་ལྟ་ཆུ་ཚོད་1-2སྔོན་ད་ལྟ་ཨི་རན་གཞུང་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་ལ་ཡ་བྱས་ན་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྲོས་བསྡུར་བྱས་རྗེས་གང་ལྟར་གནས་ཚུལ་ཐག་གཅོད་བྱེད་ཐུབ་ཀྱི་ཡོད་ན་མེད་ན་གང་ལྟར་དེ་འདྲའི་གྲོས་བསྡུར་བྱས་རྗེས་འགོ་བཙུགས་པ་ད་ག་རེད། ད་དེ་གང་ལྟར་ཡག་གི་ཕྱོགས་དང་གང་ལྟར་ད་བཟང་ཕྱོགས་སུ་ར་ཡིན་པ་དེ་འདྲའི་ལྟ་གི་ཡོད། གང་ལྟར་སྐད་ཆ་དེ་བཤད་འདུག་འོ་ད་དེ་ཤུགས་ལ་གང་ལྟར་ད་ཁོ་གྲོས་བསྡུར་བྱས་ཏེ་ཡག་ག་ཕྱོགས་ལ་ལྟ་གི་ཡོད་ན་གང་ལྟར་གྲོས་བསྡུར་བྱས་འདོད་པ་ཡོད་དམ་ཡང་མེད་ན་སྐུ་ཚབ་བཏང་ཡང་འདོད་པ་ཡོད་དེ་འདྲའི་རྣམ་པ་འདྲ་བོ་ཞིག་རེད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་གཅིག་བྱས་ན་དེ་རིང་ཐོག་གང་ལྟར་ཨི་རན་སྐུ་ཚབ་ཅིག་བཏང་རྗེས་ཡང་སང་ཉིན་དེ་འདྲ་ཚེས་ད་21དང་གནངས་ཉིན་ཀ་ཚེས་22དེ་ཚོ་ནང་ལ་ཡང་གྲོས་བསྡུར་བྱེད་ཐུབ་པའི་རེ་བ་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཨི་རན་གྱི་དེ་རེད་ད་ཅིག་དེ་འདྲའི་ལྟ་སྟངས་བཟང་ཕྱོགས་ཡོད་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆར་ལ་ད་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་མཁན་པ་ཀི་སི་ཐན་ངོས་ནས་རྦད་དེ་གང་ལྟར་ད་ཤུགས་ཞེ་པོ་ཞིག་རྒྱག་གི་འདུག་བ། ད་འདི་ཡང་དང་པོ་དེ་ལ་ད་ཨ་རི་དང་ཤར་ཕྱོགས་ཁ་སང་ཨ་རིའི་སྐུ་ཚབ་ད་བཏང་ཚར་བ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་པ་ཀི་སི་ཐན་གྱི་ཤོག་ད་ཅིག་ཕྱི་སྲིད་བཀའ་བློན་ཡིན་ན་རེད། གང་ལྟར་པ་ཀི་སི་ཐན་སྲིད་བློན་ཚོ་ངོས་ནས་ཨ་ནི་ཕར་ཨི་རན་ལ་འབྲེལ་བ་ཞེ་པོ་ཅིག་བྱས་བྱས་ཨ་ནི་ཨི་རན་སྐུ་ཚབ་བཏང་ཡང་སྒང་ལ་ཁོང་ཚོ་ཞེ་པོ་ཤུགས་རྒྱག་གི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཕལ་ཆེར་ད་ལྟ་ཉི་མ་གཅིག་གཉིས་སྔོན་ནས་ནི་གང་ལྟར་རྦད་དེ་པ་ཀི་སི་ཐན་གྱི་གྲ་སྒྲིག་ཞེ་པོ་ཅིག་བྱས་སོང་བ་བྲིས་འདུག་ད་དེ་འདྲའི་ག་གྲ་སྒྲིག་མང་པོ་བྱས་ཚར་རྗེས་ན་ཡང་ཨི་རན་ཅིག་མ་བཏང་ན་ནི་དེ་ཨ་རི་ཙམ་མ་ཡིན་པ་པ་ཀི་སི་ཐན་གྱི་གང་ལྟར་ཞིག་ངོ་སོ་ལ་མ་བལྟས་ཀྱི་རོགས་གང་ལྟར་ངོ་སོ་མ་སྤྲད་རོགས་བྱས་འོ་དེ་འདྲ་སོང་ཙང་ད་ཅིག་བཏང་རེ་བ་ཡོད་པའི་བཟོ་འདྲ་རེད་ཤག་ད་ཡིན་ན་དེ་འདྲ་རེ་བ་ཡོད་ན་ད་ལྟ་བར་དུ་ད་རྒྱ་གར་གྱི་ཆུ་ཚོད་ད་ལྟ་9པ་ཙམ་བར་དུ་ད་ལྟ་ཁོ་ཚོ་ད་སྐུ་ཚབ་བཏང་ཡང་གཏན་འཁེལ་དེ་འདྲ་གས་བྱས་མི་འདུག་དེ་འདྲ་སོང་ཙང་ནི་ད་སྐུ་ཚབ་བཏང་གི་ཡོད་མེད་ད་དུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་ད་ཅིག་གྲོས་བསྡུར་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་ད་ལྟ་ཚེས་20ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གལ་སྲིད་སང་ཉིན་གནངས་ཉིན་སོགས་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཐུབ་པས། གྲོས་བསྡུར་བྱེད་ཐུབ་པས་ཙམ་མ་ཡིན་པ་དེ་གི་གྲོས་བསྡུར་བྱས་སོང་ན་ད་རྦད་དེ་གནས་ཚུལ་ཚང་མ་ཐག་གཅོད་བྱེད་ཐུབ་ཀྱི་མེད་པ་ན་གང་ལྟར་ད། གནད་དོན་གལ་ཆེ་ག་ལ་གང་འཚམ་ག་ལ་ད་ཅིག་ཐག་གཅོད་བྱེད་ཡ་ཡིན་ན་རེད། ཡ་མ་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་འགྱུར་བ་ཡག་པོ་རེ་བྱུང་བ་ཡིན་ན་ཨ་ནི་སྲིད་འཛིན་ཊམ་ཁོ་རང་སྐུ་སྒེར་ངོས་ནས་གང་ལྟར་ད་ཅིག་ག་རེ་ཟེར་ཨི་རན་གྱི་མཐོ་རིམ་འགོ་ཁྲིད་དེ་ལ་ཐུག་གི་འདོད་པ་དང་དེ་འདྲ་གང་ལྟར་འཆར་གཞི་ཡོད་པའི་ཡང་གང་ལྟར་གསལ་བསྒྲགས་བྱས། ད་རྡོག་རྡོག་བཤད་ན་གལ་སྲིད་ད་སང་ཉིན་གནངས་ཉིན་སོགས་ཨ་ནི་ཨ་རིའི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཨི་རན་ཁས་ལེན་བྱས་པ་ན་ཨ་ནི་ ཨི་རན་མཐོ་རིམ་འགོ་ཁྲིད་ཚོ་ཡང་གང་ལྟར་ཐུག་ན་ད་སྲིད་འཛིན་ཁྲོམ་ཁོ་རང་གིས་ཐུག་ན་འགྲིག་གི་རེད་ལབ་མཁན་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཙང་ནི་སྲིད་འཛིན་ཁྲོམ་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེང་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ནི་ད་ཅིག་གསལ་བོ་འདྲ་བོ་ཅིག་ག་རེ་ཟེར་བྱས་ལབ་ན། ད་འདི་ད་ལན་དེ་འདྲ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ནའི་མི་དང་ཌོ་ནལ་ཁྲོམ་ལ་གང་ལྟར་ཕར་ད་ཅིག་མི་མང་པོ་ཞེ་པོ་ཅིག་ག་ལ་ཟ་འདི་གང་ལྟར་ད་ལན་དེ་འདྲ་ཨ་རི་དེ་ཕར་ཨི་རན་གྱི་དམག་འཁྲུག་ལ་འཛུལ་ཡས་དེ་ཨ་ནི་གང་ལྟར་ཅིག་ཨ་རི་ལ་དཀའ་ངལ་དང་གང་ལྟར་ཨ་རི་ལ་གང་ལྟར་ད་ཅིག་གང་ལྟར་ད་གང་ལྟར་རྒྱལ་སྒོ་ཡོད་ཐོག་ནས་འཛུལ་རྒྱུ་དེ་གལ་མ་རེད། དེ་ལས་ལྡོག་སྟེ་ད་དེ་རྦད་དེ་ཨི་ཟི་རལ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཏན་ཡ་ཧུ་གི་ད་གནོན་ཤུགས་དང་གང་ལྟར་ཁོ་ཡི་གང་ལྟར་མགོ་སྐོར་བཟོ་འདྲ་བཏང་ན་ནི་འཛུལ་རྒྱུ་རེད་ལབ་འདི་འདྲའི་ད་འགྲེལ་བརྗོད་བྱེད་མཁན་དང་དེ་འདྲའི་གང་ལྟར་བས་གླེང་སློང་བྱེད་མཁན་མང་པོ་ཞེ་པོ་བྱུང་བ། འོ་ད་དེའི་ད་ལྟ་གླེང་སློང་བྱེད་སོགས་ལ་ནི་སྲིད་འཛིན་ཁྲོམ་དེ་རིང་གསལ་བཤད་ག་རེ་བྱས་ཤག་ལབ་ད་འདི་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། ད་ད་ལན་ད་ཨ་རི་ངོས་ནས་ཨི་རན་ལ་ཕར་དྲག་རྒོལ་བྱེད་མཁན་དེ་ཨ་ནི་ཨི་ཟི་རལ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་གནོན་ཤུགས་དང་ཨ་ནི་ཁོང་ཚོ་གི་དེ་འདྲ་ད་ཅིག་མགོ་སྐོར་བསླུ་བྲིད་བཏང་རྒྱུ་དེ་འདྲ་གལ་མ་ཡིན་པ་དེ་ལས་ལྡོག་ད་འདི་སྲིད་འཛིན་ཁྲོམ་ཁོ་རང་གིས་གང་ལྟར་ཐག་གཅོད་བྱེད་རྒྱུ་རེད་ཟེར། ཐག་གཅོད་བྱེད་རྒྱུ་ཙམ་མ་ཡིན་པ་ད་འདི་ཐག་གཅོད་བྱེད་མཁན་ད་འདི་གང་ལྟར་དང་པོ་དེ་ལ་ད་སྲིད་འཛིན་ཁྲོམ་ཁོ་རང་གིས་ད་ཅིག་ད་གང་ལ་མི་ཚེ་ཁྱོན་ཡོངས་ཁོ་རང་ནས་གང་ལྟར་ད་ཕར་ཨི་རན་ལ་ལྟ་སྟངས་རེད། ཨ་ནི་ཨི་རན་ལ་རྒྱལ་ཁབ་དེ་གང་ལྟར་ལྟ་སྟངས་ཅིག་ཡོད་རེད། ཁོ་དེའི་སྒང་ལ་ཁོ་རང་གིས་ད་ཅིག་བས་གང་ལྟར་ཚད་ཅིག་རྒྱག་ཡ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་སྔོན་མ་ད་2023གི་ཕྱི་ཟླ་10པའི་ཚེས་7ཉིན་སོགས་ལ་ད་ལྟ་ཨི་རན་གྱིས་བསད་བཞག་རྒྱུ་དེ་འདྲའི་དམག་མི་ཚོགས་པ་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་གློ་བུར་གྱི་དྲག་རྒོལ་ཞེད་སྣང་ཚ་པོ་ཞེ་པོ་བྱས་རེད། ད་དེ་ཚོ་དང་འབྲེལ་བའི་ཐོག་ནས་ནི་སྲིད་འཛིན་ཁྲོམ་ལ་ད་ཅིག་ངེས་ཤེས་རྙེད་པ་ནི་དེ་གི་ངེས་ཤེས་དང་ད་གང་ལྟར་ཨི་རན་ལབ་མཁན་རྒྱལ་ཁབ་དེ་ལ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་རག་བཅུག་གི་མི་འདུག་ཟེར། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལན་གྱི་དྲག་རྒོལ་བྱས་ཡོད་དེ་འདྲའི་གསལ་བཤད་བྱས་ནི་དམིགས་སུ་བཀར་བྱས་ད་ཨི་རན་ལ་རྡུལ་ཕྲན་མཚོན་ཆ་རག་བཅུག་ཡ་མི་འདུག་ལབ་ཡང་དེ་གི་བས་གནད་འགག་ཁ་ཅིག་ད་དེ་གང་ལྟར་ད་ལན་ད་དམག་འཁྲུག་དེ་འགོ་མ་བཙུགས་སྔོན་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་རན་ལ་ཕར་ད་ཅིག་དྲག་རྒོལ་བྱེད་ཀྱི་རྒྱུ་མཚན་གཙོ་བོ་རྒྱུ་མཚན་མང་པོ་ཡོད་ན་ནི་རྒྱུ་མཚན་གཙོ་བོ་ཅིག་ག་རེ་བྲིས་འདུག་ད་དེ་རྦད་དེ་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཉེན་ཁ་ཞེ་པོ་ཡོད། ཨ་ནི་བས་ཉེན་ཁ་ཙམ་མ་ཡིན་པ་ཅིག་བྱས་ན་རྦད་དེ་བདུན་ཕྲག་གཅིག་གཉིས་ནང་བཟོ་ཚར་ས་ཨ་ནི་བཟོ་ཡ་ཙམ་མ་ཡིན་པ་གལ་སྲིད་བཟོ་ཚར་རེད་ན་ཨ་ནི་ཨི་རན་ངོས་ནས་ཚུར་ཨི་ཟི་རལ་དང་ཨ་རི་ལ་གང་ལྟར་ད་རྡུལ་ཕྲན་མཚོན་ཆ་གི་གང་ལྟར་ད་གཏོར་བཅོམ་གཏོར་སྐྱོན་དེར་བཏང་ཟེར་ནས་དེ་འདྲའི་གི་རྒྱུ་མཚན་སྤྲད་མ་ད་ཅི་ད་དེ་གི་རྒྱུ་མཚན་ད་གང་ལྟར་ད་ཅིག་ཉམས་ཞིབ་པ་ཡིན་ན་རེད་ཡང་གང་ལྟར་ཅིག་གང་ལྟར་མཁས་དབང་མང་པོས་དེ་འདྲ་ད་བདེན་པ་མ་རེད་བདེན་པ་མ་རེད་ལབ་ཀྱི་ཡོད་དེ་གང་ལྟར་ད་སྲིད་འཛིན་ཁྲོམ་དེ་འདྲའི་རྒྱུ་མཚན་ཅིག་སྤྲད་ནི་དྲག་རྒོལ་བྱས། འོ་ད་དེ་ནང་ད་ཡི་གང་ལྟར་ད་ད་ལན་ཨི་ཟི་རལ་ལ་གང་ལྟར་ཨི་རན་ལ་དྲག་རྒོལ་བྱས་ད་ནི་སྲིད་འཛིན་ཁྲོམ་ཁོ་རང་གི་ད་ཅིག་ཐག་གཅོད་དང་ཡང་སྲིད་འཛིན་ཁྲོམ་ཁོ་རང་གི་ད་ཅིག་གང་ལྟར་ཅིག་ཁ་ལོ། ཁོ་རང་རང་གི་དེ་རུ་ལྟ་སྟངས་ཤིག་ཐོག་ནས་ཐག་གཅོད་བྱ་རྒྱུ་མ་གཏོགས་ཨ་ནི་གཞན་པ་ཅིག་གིས་ད་ནེ་ཐན་ཡ་ཧུ་དང་ཁོང་ཚོ་གི་གནོན་ཤུགས་སྤྲད་རྒྱུ་དེ་རུ་གལ་མ་རེད་ལབ་དེ་འདྲ་ཡང་ཟེར་བྱས་ཨ་ནི་དེ་འདྲ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་འདྲ་གལ་ཆེ་བོ་ཅིག་ག་ལ་ཞིག་ལ་ད་ད་དེ་ད་ལྟ་ཟེར་ལ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རུ་ད་ཅིག་ཨི་རན་གྱི་མཐོ་རིམ་འགོ་ཁྲིད་ཚོ་དངོས་གནས་ཀྱི་ད་ཅིག་སྤྱང་པོ་ཡོད་རྒྱུ་དེ་གང་ལྟར་བསམ་བློ་རྒྱ་ཆེ་བོ་བཏང་ཐུབ་མཁན་དེ་འདྲ་ཡིན་པ་ན་ནི་ཨ་རིས་བསྟེན་རྒྱུ་ཆ་རྐྱེན་ཚོ་ཁས་ལེན་བྱོས། འདི་ཚོ་ཁས་ལེན་བྱས་པ་ན་ནི་མ་འོངས་པ་ཨི་རན་ལབ་མཁན་དེ་རྦད་དེ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཆགས་ཡ་མ་རེད། གང་ལྟར་ད་དཔལ་འབྱོར་གང་ཅིའི་ཐད་ནས་ཁ་ལོ་ད་ཅིག་ད་གང་ལྟར་ཡར་རྒྱས་འགྲོ་ཡ་ཚོ་ལ་ནི་ཨ་རི་གི་རོགས་པ་དེ་འདྲ་བྱས་ཡིན་པས་ཡང་དེ་འདྲའི་གང་ལྟར་བས་ཁ་ལོ་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས་ཤག་རུ། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་ཡང་དེ་ད་ལྟ་དེ་རིང་ད་ལྟ་ཚེས་ག་ཟེར་དེ་ད་ལྟ་22ཚོ་ལ་ནི་ཨི་རན་དེ་རེད་ད་ཅིག་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ནི་ཡང་ཨ་རི་ལ་ཚུར་བས་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་ཟུར་ཟ་འདྲ་བོ་ཁ་ཆེ་ད་དེ་ད་ལྟ་ཨི་རན་ལབ་མཁན་དེ་ཝེ་ནེ་ཛུ་ལ་དེ་རེད་རྩ་བ་ཉིད་ནས་མ་རེད། ག་ཟེར་ན་ད་ཝེ་ནེ་ཛུ་ལ་ག་ད་དེ་གང་ལྟར་ཁ་སང་ད་སྲིད་འཛིན་ཁྲོམ་ངོས་ནས་ཝེ་ནེ་ཛུ་ལ་ལ་དེ་རེད་དྲག་པོའི་ལས་འགུལ་ཅིག་སྤེལ་རྗེས་དེ་ལ་རྒྱལ་ཁ་ཞེ་པོ་ཐོབ་ར་དེ་ལ་གང་ལྟར་ལེགས་གྲུབ་ཞེ་པོ་བྱུང་ར། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ལབ་མཁན་དང་ཝེ་ནེ་ཛུ་ལ་བསྡུར་ཡ་རྩ་བ་ནས་ཡོད་མ་རེད་ཟེར། འོ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལི་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ནི་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་དེ་རྩ་བ་ཉིད་འགྲུབ་ཡོད་མ་རེད། དང་པོ་དེ་ལ་ཨི་རན་གྱི་དེ་རེད་ད་ཅིག་གཞུང་དེ་འགྱུར་བ་བཏང་སྟེ་བཏང་གལ་བཏང་ཐུབ་ཡོད་མ་རེད། དེ་ཙམ་མ་ཡིན་པ་ཨི་རན་གྱི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་དང་མཚོན་ཆ་ཞེད་སྣང་ཚོ་ཚང་མ་རྩ་མེད་བཟོས་ད་རུང་ཡང་རྩ་མེད་དེར་གལ་བཟོ་ཐུབ་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཕེ་ཁོ་ཡི་གསལ་བཤད་འདྲ་བོ་ཅིག་བྱས་ཤག་རོ། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཟེར་ལ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ཡང་ཕ་ཨི་རན་ལ་ནི་དཔལ་འབྱོར་གྱི་ཉེས་པ་ཞིག་བཏང་དེ་འདྲ་ཡང་འཆར་གཞི་བཏིང་གི་ཡོད་ད་གནས་ཚུལ་ཅིག་ཐོན། ད་དེ་ཡང་ཅིག་ད་ད་ལན་དམག་འཁྲུག་དེ་འགོ་མ་ཚུགས་སྔོན་ལ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨི་རན་ལ་ཕ་དཔལ་འབྱོར་ཉེས་པ་ད་བཏང་འདུག་ད་དེ་དཔལ་འབྱོར་ཉེས་པ་བཏང་ད་དེ་ཆ་ལ་ཏིག་རྒྱ་ཆེ་རུ་བཏང་ཡང་དེ་ཏིག་གང་ད་ད་ཅིག་ཁ་ལོ་ད་ཅིག་ཤུགས་ཆེ་རུ་བཏང་དེ་འདྲ་ནས་ད་ནི་དམིགས་སུ་ད་དེ་ཤུགས་ཆེ་རུ་དང་རྒྱ་ཆེ་རུ་བཏང་གས་ད་དེ་གང་ད་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་ནས་བཟུང་རྗེས་ཨ་ནི་ཨི་རན་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་ལ་སྐྱོད་དེ་རེད་ད་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz དེ་བཀག་རོགས། དེར་སོང་ད་དེ་མཚོ་ལམ་གལ་ཆེ་བཀག་ཡས་སུ་གང་ལ་ཕེ་ད་ཅིག་ཐག་གཅོད་བྱེད་མཁན་གྱི་མི་སྒེར་བ་ཡང་མིན་ན་འགོ་ཁྲིད་དེ་འདྲ་ཡང་དེ་ཙམ་མ་ཡིན་པ་དེ་དང་འབྲེལ་བ་ཡོད་རྒྱུ་ཚོང་གཉེར་ཁང་དང་ད་ཚོགས་པ་ཡོད་རེད། ད་དེ་ཚོ་གང་ལ་དམིགས་སུ་བཀར་བྱས་ཕ་དཔལ་འབྱོར་ཉེས་པ་ཞིག་བཏང་དེ་འདྲ་ཡང་འཆར་གཞི་དང་གྲ་སྒྲིག་བྱེད་ཀྱི་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་རོ། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ད་ལྟ་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་གྱིས་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་ད་ཐེངས་འདི་ད་བརྙན་ཐུང་དུ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་སོགས་ཕར་ཚུར་ཁ་མ་མ་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།